འདི་གསུང་རོགས་གནང་། What? How's it? ཨོ་ཁོ་ཚོ་ད་ལྟ་ངའི་བརྙན་ཐུང་ལ་གསན་གཟིགས་གནང་མཁན་རྣམ་པ། ཨ་ནི་ཚང་མ་ལ་ལོ་གསར་པ་ཨ་ནི་2025་ནང་ལོགས་ལ་ཡ་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་གི་ཡིན། ཨ་ནི་ཚང་མ་ཡིས་ཤེར་བྱེད་རྒྱུ་དྲན་པ་མ་བརྗེད་པ་གནང་རོགས་གནང་ཞུ་བ་ཡིན། ཡིན་གཅིག་ཡིས་ཤེར་བྱེད་རོགས་གནང་། ག་ཅི་ལབ་ན་ངས་ཀྱིས་ཤེར་བྱེད་ཐུབ་མི་འདུག་ད་ལྟའི་ཆ་ལ་ང་ལའིབ་འགྲོ་དུས་ཙམ་པ་ལ་ཤེར་བྱས་མེད་འཇོག་སྔོན་མ་ནས་བཟོས་འདུག་ཨ། དེ་ཡིས་ད་ལྟ་གསན་གཟིགས་གནང་མཁན་རྣམ་པ་ཚང་མ་ཡིས་ཤེར་བྱས་ཡ་དེ་དྲན་པ་མ་བརྗེད་པ་གནང་རོགས་གནང་ཞུ་ཡ་ཡིན། ཐུགས་རྗེ་ཆེ་གནང་། མེ་ཏོག་དང་འབྲས་བཏང་པ་ལ་ཐུགས་རྗེ་ཆེ་ཞུ་གི་ཡིན། ཨ་ནི་ད་ལྟ་གསན་གཟིགས་གནང་མཁན་ཚང་མ་ཡིས་ཨ་ནི་དེ་ཤེར་བྱེད་རྒྱུ་མ་བརྗེད་པ་གནང་རོགས་གནང་ཞུ་ཡ་ཡིན། ད་རེས་ཨ་ནི་སྤྱིར་བཏང་གི་ང་ཚོ་2025་ལོ་ལ་ཡ་ཨ་ནི་ལོ་གསར་པ་འདི་ནང་ལ་ཡ་བཀྲ་ཤིས་ལོ་ལེགས་ཨ་ནི་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་དགོས་ཡ་འདྲ་ཞིག་རེད། ད་ཡིན་ནའི་ད་ལྟ་བོད་ནང་ལ་གནས་ཚུལ་སྡུག་ཅག་གནས་ཚུལ་ད་ཐབས་སྐྱོ་པོ་ཞེ་པོ་ཅིག་ཆགས་བསྡད་ཡོད་རེད། ཡིན་ནའི་ཀྱང་ང་ད་ལྟ་ད་ང་རང་ཚོ་བཙན་བྱོལ་ནང་ལ་བཞུགས་མཁན་རྣམ་པ་ལ་ཡང་རེ་བ་གལ་ཆེན་པོ་ཞེ་པོ་ཅིག་ཞུ་ཡ་ཡོད། དེ་རེ་བ་དེ་ངས་གལ་ཆེན་པོ་ཞེ་པོ་ཅིག་མཐོང་གི་འདུག་ངས་ཀྱི་དེ་བྱས་ནས་ངས་ད་ལྟ་མི་ཏོག་ཙམ་སྒུག་ཡ་ཡིན། ཁྱེད་རྣམ་པ་ཚང་མ་ད་ལྟ་གཟིགས་བསྡད་མཁན་རྣམ་པ་ཚང་མ་གིས་ཤེར་བྱས་ཡ་དྲན་པ་མ་བརྗེད་པ་གནང་རོགས་གནང་། ཤེར་བྱས་ཚར་བ་ཞུ་ལ་ཨ་ནི་ངས་ཀྱི་ད་ལྟ་ང་ནི་དངོས་གནས་མངོན་ཤེས་ཀྱི་ད་ང་རང་གི་བགྲོ་གླེང་འདི་སྐབས་ལ་མར་འགྲོ་ཡ་ཡིན། ད་ད་ལྟ་མ་ཤོག་བོད་ནང་ལ་ཡ་ཨ་ནི་ད་ད་ལྟ་དཀའ་ངལ་ཞེ་པོ་ཅིག་འཕྲད་བཞིན་པ་ཡིན་དུས་ཙམ་པ་ལ་ཡ་འདི་སྐོར་ལ་ཡ་ཨ་ནི་བོད་ནང་ལ་སོ་སོ་བོད་ནང་ལ་སྐྱབས་བཅོལ་དང་བོད་ཀྱི་གནས་སྟངས་ཧ་གོ་མཁན། བོད་ནང་གི་གནས་སྟངས་ཧ་གོ་མཁན་ཅིག་ཡིན་དུས་ཙམ་པ་ལ་ཡ་འདི་སྐོར་ལ་ཡ་གནས་ཚུལ་གསལ་པོ་ཞིག་ཨ་ནི་མ་ཞུ་བ་ཡིན་ན་ཨ་ནི་ད་ལྟ་ཨ་ནི་འགྲིག་གི་མི་འདུག་བསམ་བསམ་འདྲ་བོ་ཞིག་ག་དུས་ཡིན་ན་དྲན་བསྡད་ཀྱི་འདུག་དེ་འདྲ་སོང་ཙང་ཡ་ད་ལྟ་འདི་ལ་ཨོ་སི་ཀྲི་ལི་ཡ་ལ་ཏོག་ཙམ་ཕྱི་པོ་ཆགས་སོང་། ད་ཡིན་ན་ཡ་སོ་སོ་གི་གལ་ཆེན་པོ་བརྩི་གི་ཡོད་ཟེར་ཞུ་ཡ་ཡིན། ཨ་ནི་ཁྱེད་རྣམ་པ་ཚང་མ་གིས་ད་ལྟ་དྲ་རྒྱ་གསན་གཟིགས་གནང་མཁན་ཚང་མ་གིས་ཨ་ནི་ཤེར་བྱེད་ཡ་དེ་དྲན་པ་མ་བརྗེད་པ་གནང་རོགས་གནང་ཞུ་ཡ་ཡིན། ཨ་ནི་སྤྱིར་བཏང་བྱས་ན་ང་རང་བདེ་པོ་ཡིན། ཚང་མ་ཡིན། དཔེ་སྐྱིད་པོ་ཡོད། ཡིན་ནའི་ཀྱང་ད་ད་ལྟ་བོད་ནང་ལ་གནས་ཚུལ་སྡུག་ཅག་དེ་འདྲ་ལྷག་སྡོད་དུས་ཙམ་པ། གནས་ཚུལ་ཐབས་སྐྱོ་པོ་དེ་འདྲ་ལྷག་སྡོད་དུས་ཙམ་པ་ཡ་ཨ་ནི་བློ་ཕམ་པོ་འདྲ་བོ་ཅིག་སེམས་པ་མ་སྐྱིད་པ་འདྲ་བོ་ཅིག་ཆགས་ཀྱི་འདུག་ཞུ་ཡ་ཡིན། ད་ཡིན་ནའི་ཀྱང་ད་ད་ལྟ་ང་རང་ཚོ་བཙན་བྱོལ་ནང་ལ་ཨ་ནི་བཞུགས་མཁན་རྣམ་པ་དེ་གས་ཀྱིས་ག་རེ་མཁྱེན་དགོས་འདུག་ཟེར་ཞུ་བ་ཡིན་ན། ད་ད་ལྟ་ང་ཚོ་གི་ཨ་ནི་དྲ་རྒྱའི་ནང་ལ་ཡ་ད་སྤྱིར་བཏང་གི་བོད་ནང་ལ་ཡ་གདུང་སེམས་མཉམ་སྐྱེད་བྱེད་གནང་གི་ཡོད་རེད། ཧང་སང་ཡག་པོ་རེད། དེ་ག་ནང་བཞིན་གྱི་ང་རང་ཚོ་གོང་ས་མཆོག་གཙོས་པའི་གི་བླ་ཆེན་རྣམ་པ་དེ་གས་ཀྱིས་ཨ་ནི་ད་ད་ལྟ་དྲ་རྒྱ་ནང་ལ་ཡ་དངོས་གནས་བོད་ནང་ལ་གདུང་སེམས་མཉམ་སྐྱེད་ཞུ་བ་རེད། དེ་གས་ཚང་མ་ཧང་སང་ཡ་གི་ཨ་ནི་གལ་ཆེན་པོ་ཆགས་ཀྱི་ཡོད་རེད་ལ། ཨ་ནི་བོད་ནང་གི་མི་མང་དེ་ཚོ་ལ་སེམས་ཤུགས་སྤར་ཡག་དང་དེ་ཚོ་ཧང་སང་ཡ་གལ་ཆེན་པོ་རེད་ཞུ་བ་ཡིན་ར། དེ་ཡིན་དུས་ཙམ་པ་ལ་ཨ་ནི་དེ་ཚོ་ཚང་མ་འདི་ད་ང་རང་ཚོ་གི་ད་ལྟ་བླ་ཆེན་རྣམ་པ་ཁག་གིས་ཨ་ནི་ད་རྒྱལ་བ་ད་ལྟ་གོང་ས་མཆོག་གཙོས་པ་བྱས་ནས་རྒྱལ་བ་ཀརྨ་པ། ད་ག་ནང་བཞིན་ས་སྐྱ་གོང་མ་རིན་པོ་ཆེ། ད་ག་ནང་བཞིན་གྱི་ད་ང་རང་ཚོ་བླ་ཆེན་རྣམ་པ་ཚང་མ་གིས་ཨ་ནི་ད་ཨ་ནི་བོད་ནང་ལ་ཡ་གདུང་སེམས་མཉམ་སྐྱེད་བྱས་ནས་གསུང་བཤད་གནང་ཚར་སོང་། ཨ་ནི་དངུལ་གནང་པ་འདི་ལ་ཡ་ཨ་ནི་ད་ག་ནང་བཞིན་གྱི་ད་ང་ཚོ་གདན་ས་ཁག་དང་ཨ་ནི་ང་རང་སྤྱི་བཏང་གི་སྤྱི་ཡོངས་ཀྱི་མཆོད་འབུལ་ཕན་ལག་ཡག་པོ་ཞེ་དྲག་གནང་གི་འདུག་དེ་ཚོ་ཚང་མ་ལ་ཡ་ཨ་ནི་ཐུགས་རྗེ་ཆེ་ཞུ་ཡ་རེད། ཡིན་ནའི་གི་གནས་སྟངས་གཅིག་སྒང་ལ་ང་ཚོ་བསམ་བློ་དཔེ་ཡག་པོ་བཏང་དགོས་རེད་ཞུ་ཡ་ཡིན་ར། ཁོང་ཚོ་ད་ལྟ་གཞུང་གི་སྟངས་འཛིན་བྱེད་འོག་ལ་ཡོད་རེད་ར། ཁོ་རང་ཚོ་གི་ད་ལྟ་སྟངས་འཛིན་བྱེད་མཁན་དེ་རྒྱ་ནག་གི་གཞུང་ཆགས་བསྡད་ཡོད་རེད། ཁོ་རང་ཚོ་གི་ཨ་ནི་གཞུང་ཆགས་བསྡད་ཡོད་རེད། དེ་གི་སྟངས་འཛིན་འོག་ལ་ཡོད་དུས་ཙམ་པ་ལ་ཁོང་ཚོ་ལ་སྟངས་འཛིན་བྱེད་བཅུག་ནས་ང་རང་ཚོ་གི་ད་ལྟ་བཙན་བྱོལ་ལ་ཡོད་མཁན་དེ་ཚོ་གི་དེ་ཆབ་སྲིད་ནང་ལ་ཁྲིད་མ་ཁྲིད་ན་ཨ་ནི་ཧང་སང་ཡ་གི་བོད་ནང་ལ་དེ་གས་ལ་ཕན་ཐོགས་ཀྱི་རེད་ཞུ་ཡ་ཡིན་ར། ང་ཚོ་གི་བཙན་བྱོལ་ནང་ལ་བཞུགས་མཁན་རྣམ་པ་དེ་གས་ཀྱིས་ཨ་ནི་དེ་ཆབ་སྲིད་སྒང་ལ་ཁྲིད་བྱས་དེ་སྒང་ལ་ཆབ་སྲིད་ཀྱི་སྒྲ་གདངས་འདྲ་བོ་སྤེལ། དེ་སྒང་ལ་ཆབ་སྲིད་སྐད་ཆ་འདྲ་བོ་བཤད་པ་ཡིན་ན་བོད་ལ་བསྡད་མཁན་དེ་གས་ལ་ཡང་ཞེ་པོ་གནོད་ཀྱི་རེད་ར། ག་རེ་གནོད་ཀྱི་རེད། ཁོ་ཚོ་ལ་རོགས་རམ་ང་རང་ཚོ་རོགས་རམ་བྱེད་མཁན་དེ་ཚོ་ལ་རོགས་རམ་ཡང་སླེབས་ཐུབ་ཡ་ལ་གནོད་སྐྱེལ་གྱི་རེད། ད་ག་ནང་བཞིན་གྱི་རོགས་རམ་བྱེད་མཁན་ལ་གནོད་སྐྱེལ་གྱི་རེད། ག་ཅི་ལབ་ན་ང་རང་ཚོ་དེ་ཆབ་སྲིད་ལ་ཡ་སྤེལ་དགོས་རེད་བ། དེ་བྱེད་དུས་ཙམ་པ་ལ་ངས་མི་མང་ཚང་མ་ལ། ད་ལྟ་ཆབ་སྲིད་ཀྱི་སྒྲ་གདངས་ཀྱི་བོད་ནང་གི་མི་མང་དེ་ཚོ་ང་ཚོ་གི་ད་ ཆབ་སྲིད་སྒང་ལ་ནས་ཁོང་ཚོ་ལས་ལྷག་ཙམ་ང་ཚོ་སྔོན་མ་ཡིན་ན་ངས་ག་རེ་བསམ་གྱི་ཡོད་ལབ་ན། ང་རང་བཙན་བྱོལ་ནང་ལ་ཡོད་མཁན་དེ་ཚོ་གི་སློབ་སྦྱོང་ག་ལ་གང་འཚམ་རག་ཡོད་རེད། ཁོང་ཚོ་ཐོན་སྐྱེད་ཡོད་རེད། ཁོང་ཚོ་གི་ཆབ་སྲིད་གནས་སྟངས་ཡག་པོ་ཧ་གོ་གི་ཡོད་རེད། ཁོང་ཚོ་ཡག་པོ་ཕྱིན་གྱི་རེད་བསམ་ནས་རེ་བ་ཡོད་རེད་བ། ཡིན་ནའི་ད་ང་རང་ཚོ་གི་གནས་སྟངས་འདི་ལ་གཞི་བཞག་ནས། ད་ལྟ་གི་གནས་སྟངས་འདི་ལ་གཞི་བཞག་ནས། བཙན་བྱོལ་ནང་ལ་བཞུགས་མཁན་རྣམ་པ་དེ་གས་ཀྱིས་དངོས་གནས་ཀྱི་ཆབ་སྲིད་རྩེད་སྟངས་དང་། ད་ཅིག་ཕར་ཚུར་ལྐོག་ཟ་རུལ་སུངས་བྱེད་སྟངས་དང་། ནང་ལོགས་ལ་བེད་སྤྱོད་སྡུག་ཅག་བཏང་སྟངས་དང་། ནང་ལོགས་ལ་འཁྲུག་པ་རྒྱག་སྟངས་དང་དེ་ཚོ། བོད་ནང་གི་མི་དེ་ཚོ་ལ་ཁྱོད་རང་ཚོ་གཤིས་ཀ་འདྲ་བོ་རྩ་བ་ཉིད་ནས་ཡོད་མ་རེད་ལ། བོད་ནང་ལ་བཞུགས་མཁན་གྱི་བོད་མི་རྣམ་པ་དེ་གས་དེ་དངོས་གནས་ཀྱི་བོད་མི་ལ་བོད་མི་ཚང་མ་མཐུན་སྒྲིལ། བོད་མི་ཚང་མ་དངོས་གནས་ཀྱི་རྡོག་རྩ་གཅིག་སྒྲིལ། བོད་མི་ཚང་མ་གི་དངོས་གནས་ཀྱི་གོང་ས་མཆོག་གི་བཀའ་གསུངས་པ་ནང་བཞིན་གྱི་ཅི་གསུང་བཀའ་སྒྲུབ་བྱས་འགྲོ་མཁན་རེད་མ་གཏོགས་ཅིག་དེ་ལ་ཡ་བོད་ནང་ལ་བཞུགས་མཁན་རྣམ་པ་དེ་གས་ཀྱི་ཨ་ནི་རྦད་དུ་སོ་སོ་གི་ལྟོ་གོས་ཀྱི་དོན་དག་དང་། ཨ་ནི་སོ་སོ་གི་ཨ་ནི་ལས་ཀ་གི་དོན་དག་དང་། ཨ་ནི་སོ་སོ་དེ་ག་རང་གི་ཆེད་དུ་ཨ་ནི་རྦད་དུ་གོང་ས་མཆོག་གི་མཚན་བེད་སྤྱོད་བཏང་། ད་ག་ནང་བཞིན་གྱི་ཨ་ནི་ང་རང་ཚོ་གི་བོད་མི་དེ་གས་བེད་སྤྱོད་བཏང་། ཨ་ནི་དེ་འདྲས་བྱས་ནས་ལྐོག་ཟ་རུལ་སུངས་བྱས་ནས་བསྡད་བསྡད་ཡོད་མ་རེད་ཞུ་ཡ་ཡིན་ར། ཁོང་ཚོ་རྣམ་པ་དེ་གས་ཀྱི་ཁོང་ཚོ་རྣམ་པ་དེ་གས་དེ་དངོས་གནས་ཀྱི་ཁོ་རང་ཚོ་ད་ལྟ་རྒྱ་ནག་གུང་ཁྲན་ཏང་གི་སྟངས་འཛིན་འོག་ལ་ཡོད་རེད། ཁོ་རང་ཚོ་སྟངས་འཛིན་བྱས་པ་ནང་བཞིན་གྱི་ད་ལྟ་ཁོ་རང་ཚོ་ལ་རོགས་སྐྱོར་བྱེད་ཀྱི་འདུག་ད་ག་ནང་བཞིན་གྱི་བོད་ལ་ཡོད་མཁན་གྱི་བོད་རིགས་སྤུན་ཟླ་རྣམ་པ་དེ་གས་ཀྱི་རྡོག་རྩ་གཅིག་སྒྲིལ་བྱས་ནས་དངོས་གནས་ཁོ་རང་གི་ད་ལྟ་ཁོ་རྣམ་པ་ལ་ཡ་རོགས་པ་ག་ཚོད་བྱེད་ཀྱི་འདུག་ཁྱོད་རྣམ་པ་གི་དྲ་རྒྱ་ནས་མཐོང་གསལ་རེད་ར། དེ་ཡིན་དུས་བསམ་པ་ལ་ཡ་བཙན་བྱོལ་ནང་ལ་བཞུགས་མཁན་གྱི་ད་མི་མདོག་ངན་དེ་གས་ཀྱི་ཆབ་སྲིད་སྡུག་ཅག་མ་རྩེ་རོགས་གནང་ཞུ་ཡ་ཡིན། དེ་གང་ལ་ར། ག་ཅི་ལབ་ན་བཙན་བྱོལ་ནང་ལ་བཞུགས་མཁན་དེ་གས་ཀྱི་བོད་ནང་གི་མི་ད་ལྟ་གནས་ཚུལ་སྡུག་ཅག་དེ་ནས་ལྷག་དུས་བསམ་པ་ལ་ཡ་དེ་ལ་ཡ་ཨ་ནི་ཆབ་སྲིད་རྩེ་བྱས་རྩེ་བ་ཡིན་ན་ཁོ་ཚོ་ལ་གནོད་པ་སྐྱེལ་གྱི་ཡོད་རེད་ར། ཁོ་ཚོ་ད་ལྟ་མི་གི་སྲོག་ལ་ཐུག་བསྡད་ཡོད་རེད་ར། མི་དཀའ་ངལ་དེ་ག་ཚོ་འོག་ལ་བསྡད་འདུག་ཡོད་དུས་བསམ་པ་ལ་ཁྱོད་ཚོ་ཁོ་ཚོ་སྙིང་རྗེ་གི་མི་འདུག་ཡ། ཆབ་སྲིད་འོག་ལ་རྩེ་ཡ་དེ་དེ་ཆབ་སྲིད་སྒང་ལ་འཁྱེར་ཡོང་ཡ་དེ་དངོས་གནས་ཁོ་ཚོ་ལ་སྙིང་རྗེ་གི་ཡོད་ན་དངོས་གནས་ཀྱི་སྙིང་རྗེ་ལྟ་དགོས་ཡ་དེ་དཔེ་མ་སྲིད་གལ་ཆེན་པོ་རེད་ཞུ་ཡ་ཡིན་ར། སྔོན་མ་ཡིན་ན་ངས་ག་རེ་བསམ་གྱི་ཡོད་ལབ་ན་ར། ང་ཚོ་བཙན་བྱོལ་ནང་ལ་ཡ་ཨ་ནི་བཞུགས་བསྡད་མཁན་རྣམ་པ་དེ་གོང་ས་མཆོག་གི་རྩ་ལ་བཞུགས་བསྡད་ཡོད་རེད། དངོས་གནས་ཁོང་ཚོ་ཡ་རབས་སྤྱོད་བཟང་བོད་ལ་ལྷག་བོད་ནང་ལ་བོད་མི་ལ་ལྷག་ཡོད་རེད། ཁོང་ཚོ་དངོས་གནས་ཀྱི་ཡག་པོ་ཡོད་རེད་བསམ་ནས་རེ་བ་ཡོད་རེད་བ། ཡིན་ན་ཡང་ཁོང་ཚོ་དེ་ལས་ལྡོག་སྟེ་དངོས་གནས་རྒྱ་གར་གྱི་སྤྱོད་པ་དེ་འཁྱེར་བྱས། རྒྱ་གར་གྱི་སྤྱོད་པ་འཁྲབ་སྟངས་དེ་འཁྱེར་བྱས། དངོས་གནས་ཁོ་རང་རྒྱ་གར་གྱི་ཆབ་སྲིད་པ་དེ་གའི་སྤྱོད་པ་སྡུག་ཅག་འཁྲབ་སྟངས་དེ་འཁྱེར་བྱས། ད་ལྟ་ང་རང་ཚོ་ལྟ་ད་ར། ནིའུ་ཡོག་ལ་ལྟ་ད་ང་རང་ཚོ་ལ་སྤྱི་ཁང་ཡོད་རེད། དེ་ཡས་ད་ལྟ་ལྐོག་ཟ་རུལ་སུངས་སྒང་ལ་འགྲོ་གི་འདུག་ཨ། ད་ག་ནང་བཞིན་གྱི་ད་རིམ་པས་བཞིན་དུ་ད་ག་ན་རེད། དབང་ཆ་སྟེར་ཚར་ན་སོ་སོའི་ནང་མི་སྔོན་ལ་སླེབས་ཀྱི་འདུག་སོ་སོའི་སྤུན་ཀྱག་ནང་ལ་སླེབས་ཀྱི་འདུག་ལབ་ཡ་མ་གཏོགས་སོ་སོ་གི་དངོས་གནས་ཀྱི་བོད་སྤྱི་པ་དེ་མཉམ་དུ་བྱས་འགྲོ་ཐུབ་ཡ་ལབ་ཡ་དེ་རྩིས་རྒྱག་མཁན་དཔེ་ཉུང་ཉུང་རེད་འདུག་ཨ། ད་ལྟ་བཙན་བྱོལ་ནང་ལ་བཞུགས་མཁན་རྣམ་པ་དེ་ཡ། དངོས་གནས་ངས་ཁྱོད་རྣམ་པ་དེ་ཚོ་ལ་ཅིག་ཚོད་དཔག་བྱས་ནས་བཤད་ཀྱི་མེད། ཅིག་མ་མཐོང་མཐོང་མདོག་བྱས་ནས་བཤད་ཀྱི་མེད། མིག་མཐོང་ལག་ཟིན་གྱིས་མཐོང་བྱས་ང་རང་ཚང་མས་མཐོང་གསལ་རེད་བ། དེ་ཡིན་དུས་བསམ་པ་ལ་ད་ད་ལྟ་བོད་ནང་ལ་དངོས་གནས་ཀྱི་དཀའ་ངལ་ད་དེང་རིང་ལ་དེ་འདྲའི་དཀའ་ངལ་འཕྲད་དུས་བསམ་པ་ལ་དེ་ཆབ་སྲིད་སྒང་ལ་མ་རྩེ་རོགས་གནང་ར་བ། དེ་ཆབ་སྲིད་སྒང་ལ་རྩེ་བ་ཡིན་ན་ཁོང་ཚོ་ལ་ཡ་ཡོད་གནོད་སྐྱེལ་གྱི་རེད། ཁོང་ཚོ་ལ་ད་ལྟ་རོགས་རམ་ཡ་ལྷ་ཡ་ལ་ད་མི་བོད་ནང་གི་བོད་མི་དེ་ཚོ་སྡུག་སེམས་མཉམ་སྐྱེད་བྱས་བྱས་ཁོ་རང་ཚོ་ལ་ཏག་ཏག་བཟོ་གི་རེད། ཁྱོད་རང་ཚོ་ལས་ལྷག་བོད་ནང་གི་བོད་མི་དེ་ཚོ་བཟོ་ཐུབ་ཀྱི་རེད། ཁྱོད་རང་ཚོ་ལས་ལྷག་བོད་ནང་གི་བོད་མི་དེ་ཚོ་གི་ལྷག་བསམ་དང་སེམས་ཤུགས་ཡོད་རེད། ཁྱོད་རང་ཚོ་ལས་ལྷག་བོད་ནང་ལ་བོད་མི་དེ་ཚོ་རྡོག་རྩ་གཅིག་སྒྲིལ་ཡོད་རེད། ཁྱོད་རང་ཚོ་ལས་ལྷག་བོད་ནང་གི་བོད་མི་དེ་ཚོ་ལ་ཡ་ཨ་ནི་གོང་ས་མཆོག་གི་ཅི་གསུང་བཀའ་སྒྲུབ་འགྲོ་མཁན་དེ་འདྲ་རེད་རོ། ཁྱོད་རང་ཚོ་གི་གསར་འགྱུར་ལབ་ཀྱི་ཡོད་ཨ། ཨ་ནི་རྒྱ་མི་གི་ཀླད་པ་ཡོད་རྒྱུ་ལབ་ཀྱི་ཡོད་ཨ། བོད་ནང་ཡོད་མཁན་བོད་མི་དེ་ཚོ་ལ་ཡ་དམའ་འབེབས་དེ་འདྲ་བཏང་གི་ཡོད་ཨ། ད་ཡིན་ན་ཡང་ང་རང་སེམས་པ་ནང་ལ་གཙང་མ་གཙང་རྐྱང་ཡིད་ཆེས་ག་རེ་ཡོད་ལབ་ན། བོད་ནང་ལ་བཞུགས་མཁན་འདུག་ཡ་གི་ཨ་ནི་ང་རང་ཚོ་གི་གོང་ས་མཆོག་གི་ཅི་གསུང་བཀའ་སྒྲུབ་བཟོ་གི་རེད། བོད་ནང་ལ་བཞུགས་མཁན་རྣམ་པ་དེ་ག་གི་ཨ་ནི་ཕར་ཚུར་ལ་ཡ་ཨ་ནི་ད་ལྟ་འཐེན་འཁྱེར་ཡོད་མ་རེད། ཁོ་རང་ཚོ་གི་རྡོག་རྩ་གཅིག་སྒྲིལ་བྱས་ནས་དཀའ་ངལ་སུ་ལ་འཕྲད་སྲིད་ན་རྡོག་རྩ་གཅིག་སྒྲིལ་བྱས་རྦད་དུ་ད་གཉེན་ཉེ་ཚན་ཡིན་ན་རེད། དྲུང་ཆུང་ཚན་ཡིན་ན་རེད། རྦད་དུ་ཡ་མ་བོད་པ་ཅིག་ཡིན་ཚར་བའི་གཞུག་གུ་ལ་ཡ་ཁོ་རང་ཚོ་རྡོག་རྩ་གཅིག་སྒྲིལ་ཡོད་རེད་བ། དེ་སྒང་ལ་ཁྱོད་རང་ཚོ་བཞག་རོགས་གནང་ཞུ་བ་ཡིན་ར། ད་ད་ལྟ་ངས་ག་རེ་མཐོང་གི་འདུག་ལབ་ན་དེ་སྒང་ཡང་དེ་ཆབ་སྲིད་སྒང་ལ་འཕྲད་ཡ་གི་ཨ་ནི་གནས་སྟངས་འདྲ་བོ་ཅིག་ལ་བཟོ་བསྡད་ཀྱི་འདུག་ར། དེ་ཆབ་སྲིད་སྒང་ལ་མ་འཕྲད་རོགས་གནང་། བོད་ནང་བོད་མི་དེ་ཚོ་ཁོ་རང་ཚོ་ད་ལྟ་དཀའ་ངལ་འཕྲད་པའི་སྐབས་ལ་རེད། ཁོ་རང་ཚོ་རྒྱ་ནག་རྒྱ་མི་གི་སྟངས་འཛིན་འོག་ལ་ཡོད་རེད། ཁོ་རང་ཚོ་གཞུང་གི་སྟངས་འཛིན་བྱེད་ཀྱི་ཡོད་རེད། ད་ག་ནང་བཞིན་གྱི་བོད་ནང་ཡོད་མཁན་དེ་ཚོ་བོད་མི་དེ་ཚོ་ཁོང་རྣམ་པ་ལ་རོགས་པ་བྱས་གནང་གི་ཡོད་རེད། དེ་ད་ག་རང་གི་བཞག་རོགས་གནང་ར། དེ་ལ་ཡ་ནི་ཁྱོད་རང་ཚོ་ཡང་དེ་ལ་ཆབ་སྲིད་རྩེད་བྱས་ཡང་བོད་ནང་བོད་མི་དེ་ཚོ་ལ་ཡ་རོགས་རམ་ཡག་པོ་འཇོག་མ་ཐུབ་ཡ། ཡང་ཕར་ཕྱོགས་ལ་རོགས་པ་བྱེད་ག་འགྲོ་ནས་ཡ་བཀག་སྡོམ་བྱས་ཡ་དེ་འདྲའི་བྱས་མ་སྲིད་པ་རེད་མི་འདུག་ཞུ་ཡ་ཡིན་ར། དེ་ཡིན་དུས་བསམ་པ་ལ་གདུང་སེམས་མཉམ་སྐྱེད་བྱས་པ་དང་མཆོད་འབུལ་སྨོན་ལམ་བྱས་པ་དེ་ཚོ་ལ་རྗེས་སུ་ཡི་རང་རེད། ད་ག་ནང་བཞིན་གྱི་བོད་ནང་གི་བོད་མི་དེ་ལ་དགོས། བོད་མི་དེ་ག་ལ་དགོས་ཡ་ག་རེ་རེད། དེ་གོང་ས་མཆོག་གི་ཁ་སང་ གོང་ས་མཆོག་དང་ད་ག་ནང་བཞིན་གྱི་རྒྱལ་བ་ཀརྨ་པ་རིན་པོ་ཆེ། ད་ག་ནང་བཞིན་གྱི་ས་སྐྱ་གོང་མ་རིན་པོ་ཆེ་ཁོང་རྣམ་པ་ཚང་མ་གིས་ཨ་ནི་བོད་ནང་བོད་མི་དེ་ཚོ་ལ་སེམས་གསོ་བཏང་ཚར་སོང་། ཁོང་རྣམ་པ་ལ་སེམས་གསོ་བཏང་པ་དེ་གིས་བོད་ནང་གི་བོད་མི་དེ་ཚོ་གིས་ཁོ་རང་ཚོའི་ཕ་མ་ལས་ལྷག་ཅིག་གོང་ས་མཆོག་དང་ང་རང་རྩ་བའི་བླ་མ་དེ་གས་བརྩི་གི་ཡོད་དུས་ཙམ་པ་ལ་ཁོང་ཚོ་ལ་ཡ་ཨ་ནི་སེམས་པ་ནང་ལ་ཡ་ད་ཡང་ཁོ་རང་ཚོ་ལ་ཡ་སེམས་ཤུགས་སྤར་ཡ་འདྲ་བོ་ཞིག་བཟོས་ཚར་སོང་ར། ད་དེ་བཟོས་ཚར་བའི་གཞུག་ལ་ཡ་ད་དེ་གཞུག་ལ་ཡང་བསྐྱར་ཆབ་སྲིད་པ་དེ་གས་ཀྱི་ཆབ་སྲིད་མ་རྩ་རུ་ནང་ཤོར་ཡིན་ར། ཁྱོད་རང་ཚོ་གི་ཕན་ནི་ཐོགས་གི་མ་རེད་ར། གནོད་སྐྱེལ་བ་ཅིག་མ་གཏོགས་ཕན་ནི་ཐོགས་གི་མ་རེད། དེ་བྱས་དུས་ད་ཡང་ཅིག་སྡུག་སེམས་མཉམ་སྐྱེད་ཡོད་ལབ་ཡ་བཟོ་འདྲ་བོ་དེ་འདྲ་བྱས་ན་འགྲིག་གི་འདུག་ཡིན་ན་དེ་ཆབ་སྲིད་སྒང་ལ་འཕྲད་བྱས་དེ་ལ་ཆབ་སྲིད་སྐད་ཆ་འདྲ་བོ་བཤད་པ་ཡིན་ན་ཁྱོད་རང་ཚོ་གི་ཕན་ཐོགས་ཡ་ལ་གནོད་སྐྱེལ་གོ་རེད་ཞུ་ཡིན་ར། ད་ཁྱོད་རང་ཚོ་མཐོང་གི་འདུག་ཁྱོད་རང་ཚོ་ལྡོག་ཆ་ནི་ད་མཐོང་ཚར་ས། ད་གོང་ས་མཆོག་གིས་དགུང་ལོ་16་བྱས་ནས་དཀའ་ལས་བརྒྱབ་བྱས་ད་ལྟ་བར་དུ་ཁྱོད་རང་ཚོ་ལ་བཙན་བྱོལ་ནང་ལ་སླེབས་བྱས་འདྲ་འདྲ་སློབ་སྦྱོང་འདྲ་འདྲ་ནང་མ་འདྲ་སྤྲད། བཙན་བྱོལ་འདྲ་འདྲ་ནང་ལ་མ་འདྲ་སྤྲད་བྱས་ཁྱོད་རང་ཚོ་མི་ཡག་པོ་ཅིག་ཡོང་གི་རེད་ཨ། མི་ང་རང་ཚོ་བོད་སྤྱི་པ་ལ་ཕན་ཐོགས་མཁན་ཅིག་ཡོང་གི་རེད་ཨ། ང་ཚོ་བོད་པ་ལ་ཕན་མཁན་ཅིག་ཡོང་གི་རེད་ཨ་བསམ་བྱས་རེ་བ་བརྒྱབ་པ་འདི་ད་ཁྱོད་ཚོ་རེ་བ་འདི་ག་ཚོད་འགྲུབ་ཡོད་ད་མཐོང་གི་འདུག་ག་ལ་ན་ནང་ཁུལ་ནི་ག་དུས་ཡིན་ན་ནང་ཁུལ་རྩོད་པ་རེད། ཨ་ནི་དྲ་རྒྱ་ནས་མར་ཐོན་བྱས་ཅི་ཅི་ཅི་སྤྲང་པོ་རེད། ང་རྒྱུ་ཆེན་པོ་ཡིན། ཅི་ཅི་ཅི་འཇོན་པོ་རེད། ང་ཅི་ཅི་ཅི་འཇོན་པོ་མ་རེད། ང་འཇོན་པོ་ཡོད་ལབ་བཤད་ག་སླེབས་འདུག་ངོ་ཚ་ཡ་མི་འདུག་ཨ་ནི་ད་དུང་དེ་དེ་ངེད་ལ་སྐད་ཆ་ཚིག་གཅིག་ཞེན་པ་ཤོར་སོང་། ད་སྐད་ཆ་ཚིག་གཅིག་སྡུག་ཅག་ཤོར་སོང་། དེ་འདྲ་བཤད་ཡ་མ་རེད་ལབ་འདུག་ཁྱོད་རང་ཁ་ནས་མར་སྐད་ཆ་ཡག་པོ་ཞིག་ཐོན་གྱི་རེད་བསམ་ནས་སུ་གཅིག་དྲན་གྱི་ཡོད་མ་རེད་ཞུ་ཡ་ཡིན། ད་དེ་སྐྱེ་དམན་འདི་ལ་ཡ། ག་རེ་བྱས་ལབ་ན་ཁྱོད་རང་གི་ཁ་ནང་ལ་ཡ་མི་ཀན་སར་ན་བ་ཤོག་གནམ་གྲུ་ནས་མར་བརྡབས་ནས་ཤི་བ་ཤོག་ལབ་སྨོན་ལམ་རྒྱག་མཁན་ཅིག་གི་ཁ་ནས་མར་ཡག་པོ་ཞིག་ཐོན་གྱི་རེད་བསམ་ནས་སུ་དྲན་གྱི་རེད་ར། དེ་འདྲའི་བཤད་བྱས་ད་མ་ཤོག་བོད་ནང་ལ་དཀའ་ངལ་དེ་འདྲའི་འཕྲད་བསྡད་དུས་ཆེན་པོའི་སྨོན་ལམ་ཅིག་བྱས་ཡ་ཚབ་ལ་ཡ་ད་ལྟ་སྐད་ཆ་རྦད་དེ་སྡུག་རིགས་ངེད་ཚོ་ཚང་མ་དྲ་རྒྱ་སྒང་ལ་བཤད་ག་སླེབས་ཀྱི་འདུག་ཨ། དེ་ཡས་དེ་ཁྱོད་རང་ཚོ་གི་གོང་ས་མཆོག་གི་ཨ་ནི་ཞལ་ལ་ཐལ་བ་ཤོར་བ་རེད། ད་ཁྱོད་ཚོ་མི་དེ་ཡས་དེ་ཡིན་ག་རེ་ཤོར་བ་ལ་ད་ཁྱོད་རང་ལྟ་ད་ནིའུ་ཡོག་ལ་སྤྱི་ཁང་འབྱོར་རེད། ད་དེའི་དོན་དག་ལ་རྩོད་པ་རྒྱབ་མ་ཚར་བསྡད་དེ་ཡོད་རེད། ད་ག་ནང་བཞིན་གྱི་ཉི་མ་རྟག་པར་ད་དུང་ཅི་ཐད་གཏོང་འགྲོ་བྱས་རྦད་དེ་ཅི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 ་རྫོགས་བཞག་གོ་ཅི་ཅི་ཅི་པགས་ནས་བཟོས་བཞག་གོ་ཅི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 ་ད་རྡོག་རྡོག་མར་ཐོན་སླེབས་འདུག་ལྐོག་ཟ་རུལ་སུངས་བཟོ་གི་ཡོད་པ། ཨ་ནི་རྦད་དེ་དེའི་གི་ཊི་ཀེཊ་བཙོང་ཡ་ཁོ་ར་རྐུ་མ་རྐུ་གི་ཡོད་པ་ཐོན་སླེབས་འདུག་དེ་ཚོ་སྤྱོད་པ་དེ་སྤྱོད་པ་དེ་འདྲའི་འདྲ་བོ་ཁྱེར་བྱས་ད་དུང་ང་ཚོ་ཅི་སྐུ་ངོ་ང་ཚོ་ཅི་ཡག་ཤོས་ཡག་ང་ཚོ་ཅི་ཡག་ཡིན་ལབ་བྱས་ཁྱོད་ཚོ་བཤད་ཡ་ཁ་ནས་བསྡད་འདུག་ངོ་ཚ་ཡ་མི་འདུག་དངོས་གནས་ངོ་ལ་པགས་པ་གོན་ཡིན་ན་དེ་ཚོ་ངོ་ཚ་ཡ་དངོས་གནས་རེད་ད། ངོ་ཚ་ཡ་མེད་འགྱོ་རྐྱང་རྐྱང་བྱེད། ད་དུང་ཡ་སྐུ་ངོ་མ་ཅིག་སྐུ་ངོ་ལགས་ཕ་ང་ཚོ་རྒྱུ་ཆེན་པོ་ཡིན། ཁྱོད་རང་འདྲ་བོ་འདྲ་བོ་མེད། ཁྱོད་ཚོ་ལས་སྡུག་ཙམ་མི་འདུག་ཞུ་ཡ་ཡིན་ད། ང་ཚོ་བོད་ནང་གི་བོད་མི་འདི་ཚོ་ལ་ཁྱོད་ཚོ་གི་མིག་དཔེ་སྡུག་ཅག་བསྟན་གྱི་འདུག་ར། ང་ཚོ་བཙན་བྱོལ་ནང་ལ་སླེབས་ནས་དངོས་གནས་ཁྱོད་ཚོ་གི་རྦད་དེ་ཆོལ་ཁ་ཆོས་ལུགས་ཀྱི་ཕྱོགས་རིས། དངོས་གནས་ཁྱོད་ཚོ་གོང་ས་མཆོག་བཀའ་ལ་མ་བརྩི་མཁན། སྤྱོད་པ་སྡུག་རིགས་ངེད་ཚོས་འཁྲབ་བསྡད་མཁན། རྒྱ་གར་སྤྱོད་པ་འཁྲབ་མཁན་ཕྱི་རྒྱལ་སྤྱོད་པ་འཁྲབ་མཁན་ཚང་མ་ཁྱོད་ཚོ་རེད་འདུག་ཟེར་ནས་ཞུ་ཡ་ཡིན་ད། ཡང་རྒྱ་གར་ནང་ཡང་ཆབ་སྲིད་སྡུག་ཅག་བཙལ་མཁན་སྤྱོད་པ་སྡུག་ཅག་དེ་གའི་འཁྲབ་མཁན་དང་རྒྱ་གར་ཚང་མ་སྤྱོད་པ་ངན་པ་རེད་ཞུ་གི་མེད་ད། རྒྱ་གར་ནང་ལ་ཡང་ཆབ་སྲིད་སྡུག་ཅག་དང་སྤྱོད་པ་ངན་པ་འཁྲབ་མཁན་དེ་གའི་དེ་དཔེ་ལྟ། ཁྱོད་ཚོ་གི་ཕྱི་རྒྱལ་སྤྱོད་པ་སྡུག་ཅག་འཁྲབ་མཁན་དེ་གའི་ལ་དཔེ་ལ་ལྟ། གོང་ས་མཆོག་བཀའ་གསུང་རྒྱུ་དེ་མ་བརྩི། དེ་འདྲ་བྱས་ནས་ཁྱོད་རང་བཟོ་མཁན་རེད་འདུག་མ་གཏོགས་ང་ཚོ་བོད་ལ་མི་དེ་ཚོ་ལ་ཁྱོད་ཚོ་ཕན་ཐོགས་ཡ་མི་འདུག་ཞུ་ཡ་ཡིན་ར། དེ་ཡིན་དུས་བསམ་པ་ལ་ཡ། ད་ལྟ་ད་ར་2016་ལོ་ནས་བྱས་ང་སོ་སོའི་སྐུ་ཕྱྭ་སོ་སོ་མི་གཅིག་གི་གོ་གནས་དེ་ལ་རྩོད་པ་བརྒྱབ་ནས་ང་རང་ཚོའི་བོད་པའི་སྤྱི་ཚོགས་གཏོར་བཤིག་ག་ཚོད་བཏང་ཟེར་བ། ང་ཚོ་དྲ་རྒྱ་ནས་མར་ཐོན་ནས་སྐད་ཆ་བཤད་ཡིན། ད་ད་ལྟ་ང་རང་ཚོ་ཁྲི་ཁང་བཙན་འཛུལ་ག་འདྲས་བྱས་སོང་། ད་ད་ལྟ་ནིའུ་ཡོག་ལ་ཡ་བོད་པ་ད་འཛམ་བུ་གླིང་ལ་ཡ་བོད་པ་གི་སྤྱི་ཁང་ཡག་ཤོས་ཅིག་ནིའུ་ཡོག་ལ་ཡོད་རེད། ད་དེ་སྤྱི་ཁང་དེ་ལ་ལྐོག་ཟ་རུལ་སུངས་བཟོ་གི་འདུག་ད་དུང་ང་ཚོ་རྒྱུ་ཆེན་པོ་ཁོང་ཚོ་ང་ཚོ་སློབ་སྦྱོང་ཡག་པོ་ཁོང་ཚོ་སྡུག་ཅག་ཁོང་ཚོ་ཅི་ཅི་ཅི་ངོ་ཚ་ཡ་མི་འདུག་ཁྱོད་ཚོ། དངོས་གནས་ང་ཁྱོད་ཚོ་ལ་གད་མོ་ཤོར་གི་འདུག་ར། བོད་ནང་གི་བོད་མི་འདི་ཚོ་ཁྱོད་ཚོ་ལྷོད་ལྷོད་བཞག་རོགས་གནང་ད། ཁྱོད་ཚོ་ཕན་ཐོགས་གི་མི་འདུག་ད་ཁོ་རང་ཚོ་གི་ཡོད་ན་མེད་ན་རྩ་བའི་བླ་མ། ཁོ་བོའི་སྙིང་ལྟ་བུའི་མིག་དེ་གོང་ས་མཆོག་རེད། གོང་ས་མཆོག་གིས་གསུང་བཤད་གནང་ཚར་སོང་། ད་ག་ནང་བཞིན་རྒྱལ་བ་ཀརྨ་པ་རིན་པོ་ཆེ་རེད། ཁོ་རང་གསུང་བཤད་རྒྱལ་བ་ཀརྨ་པ་རིན་པོ་ཆེ་གིས་གསུང་བཤད་གནང་ཚར་སོང་། ད་ག་ནང་བཞིན་གྱི་ས་སྐྱ་གོང་མ་རིན་པོ་ཆེ་ལགས་ཀྱིས་གསུང་བཤད་གནང་ཚར་སོང་། ཨོ་ད་དེ་ག་རང་གིས་འགྲིག་གི་འདུག་ར། ད་དེའི་གཞུག་ལ་ཡ་ཁྱོད་ཚོ་ད་དེ་ནམ་རྒྱུན་དྲ་རྒྱ་ནང་ལ་ཡ་བོད་པའི་ཞབས་འདྲེན་ཞུ་དེ་ངས་དེ་ཡ་དེ་གི་ད་ལྟ་བར་དུ་སོ་སོའི་སྐུ་ཕྱྭ་དང་སོ་སོ་གི་སོ་སོའི་ཁེ་ཕན་རང་ཆེད་དུ་བོད་པའི་སྤྱི་ཚོགས་དཀྲུག་དེ་ངས་དེ་གས། ད་ག་ནང་བཞིན་གྱི་ཨ་ནི་བོད་པ་ནང་ཁུལ་ནང་ལ་ཡ་ཨ་ནི་ལྐོག་ཟ་རུལ་སུངས་བྱས་དེ་ངས་དེ་གས། ཨ་ནི་དེ་གས་དེ་ཞབས་འདྲེན་ཞུ་དེ་ངས་དེ་གས་དེ་ཇུས་གཏོགས་བྱས་མ་དགོས། ད་བོད་ནང་གི་བོད་མི་དེ་ཚོ་ལ་ཁྱོད་རང་ཚོ་ཕན་ཐོགས་ཡ་ཚོ་ལ་གནོད་སྐྱེལ་གྱི་འདུག་ར། བོད་ནང་གི་བོད་མི་དེ་ཚོ་ད་ལྟ་ཁོ་རང་ཚོ་གཞུང་གཞན་དག་ཅིག་གི་སྟངས་འཛིན་འོག་ལ་ཡོད་རེད། དེ་སྟངས་འཛིན་འོག་ལ་ནས་ཁོ་རང་ཚོ་བོད་ནས་ཡོད་མཁན་གྱི་བོད་རིགས་སྤུན་ཟླ་དེ་གས་ཀྱི་རྡོག་རྩ་གཅིག་སྒྲིལ་བྱས་ནས་ཁོ་རང་ཚོ་གི་ལ་ཡ་ཨ་ནི་རོགས་རམ་བྱེད་ཀྱི་ཡོད་རེད། ད་ག་ནང་བཞིན་གྱི་ཁྱོད་ཚོ་དེ་ཚོ་བརྩི་བཀུར་བྱ་རོགས་གནང་ར། ད་ཁྱོད་ཚོ་ལ་ཡག་ཞིག་མེད་དངོས་གནས་ཀྱི། ད་ཁྱོད་ཚོ་ལ་ ཁྱོད་ཚོ་གི་ད་སྡུག་པ་ཅིག་མ་གཏོགས་ཁྱོད་ཚོ་གི་ཆོལ་ཁ་ཆོས་ལུགས་ཀྱི་ཕྱོགས་རིས་བྱེད་ཀྱི་རེད། ཁྱོད་ཚོ་གི་ནང་ལ་ལྐོག་ཟ་རུལ་སུངས་བྱེད་ཀྱི་རེད། ཁྱོད་ཚོ་གི་ཕྱོགས་རིས་བྱེད་ཡ་འདི་ཚོ་ཚང་མ་སོ་སོ་འབག་གུ་རྒྱག་ཡ་དང་སོ་སོ་གི་ཁེ་ཕན་རྐྱང་རྐྱང་རེད་འདུག་མ་གཏོགས་དངོས་གནས་ཀྱི་ཁྱོད་ཚོ་ངོ་ཚ་ཡ་རེད་བ། སོ་སོ་སངས་རྒྱས་དངོས་གནས་ཀྱི་རྩ་ལ་བཞུགས་བསྡད་ཡོད་རེད། གོང་ས་མཆོག་རྩ་ལ་བཞུགས་བསྡད་ཡོད་ལ་ཁྱོད་ཚོ་གི་ད་དུང་གོང་ས་མཆོག་ལ་ཡ་བརྩི་གི་ཡོད་ལ་ཁ་གི་གོང་ས་མཆོག་མཚན་དེ་བེད་སྤྱོད་བཏང་། གོང་ས་མཆོག་སོ་སོ་ལ་བེད་སྤྱོད་བཏང་། སོ་སོ་གི་མི་སྒེར་གཅིག་དེ་དགེ་ཕན་ཆེད་དུ་བེད་སྤྱོད་བཏང་བྱས། དོན་དག་རྡོག་རྡོག་ཁྱོད་ཚོ་གོང་ས་མཆོག་བཀའ་ལ་བརྩི་གི་ཡོད་མེད་དེ་ང་ཚོ་གི་ད་ལག་པ་ནང་ལ་མཐོང་ཚར། ད་གསལ་པོ་གསལ་རྐྱང་ཁྱོད་ཚོ་ག་རེ་བྱེད་ཀྱི་ཡོད་མེད་དེ་ང་ཚོ་མཐོང་ཚར་རེད། ཁྱོད་ཚོ་ག་རེ་ག་རེ་བཤད་ཀྱི་ཡོད་མེད་ང་ཚོ་མཐོང་ཚར་རེད། ཁྱོད་ཚོ་ལས་དོན་ད་དུང་ག་རེ་ཀྲི་ག་ཀྲི་རྐུ་མ་ཀྲི་ག་ཀྲི་དེ་རྩིས་ཀྱི་ཁྱི་ཡོད་མ་རེད་ཟེར་ནས་ལབ་ཡོད་རེད་བ་ས། ཀྲི་ག་ཀྲི་ཁྱི་ཡོད་དམ་མེད། ཁྱོད་རང་ཚོ་ནིའུ་ཡོག་ཁུལ་གྱི་ཨ་ནི་དེ་ག་ལབ་དགོས་རེད། དེའི་སྤྱི་ཁང་དེ་དོན་དག་ལ་རྙོག་དྲ་ག་རེ་ལྷག་ཡོད་མེད་དེ་སྤྱི་བཏང་གི་ང་ཚོ་བོད་སྤྱི་པ་གི་ཇུས་གཏོགས་བྱེད་སྙིང་བྲོ་གི་མི་འདུག་ར། ཡིན་ན་ཡང་ངས་དཔེ་མཚོན་ག་རེ་བཞག་ཡོད་ལབ་ན། ད་བོད་པ་ཚང་མ་གི་རུག་རུག་བྱས་ནས་ཐོན་པ་ཅིག་སྤྱི་ཁང་ནིའུ་ཡོག་ལ་སྤྱི་ཁང་འབྱོར་དེ་ལ་ཁྱོད་ཚོ་ལྐོག་ཟ་རུལ་སུངས་བྱེད་ག་འགྲོ་གི་འདུག་ཨ། ད་གོང་ས་མཆོག་མཚན་བེད་སྤྱོད་བཏང་། ད་རྐུ་མ་རྐུ་ཁྱོད་ཚོ་ཟ་སྡོད། ད་ཁྱོད་ཚོ་ཡོ་ངོ་ཚ་ཡ་མེད་འགྱོ་ཁྱོད་ཚོ་བྱིས་ད། ད་གོང་ས་མཆོག་དགུང་ལོ་90་ལ་སླེབས་དུས་ཙམ་པ་ཁྱོད་ཚོ་གོང་ས་མཆོག་གི་གདོང་ལ་ཐལ་ཤོད་ཡོ། གོང་ས་མཆོག་གི་ཞལ་ལ་ཐལ་ཤོད་ཁྱོད་ཚོ་གིས། གོང་ས་མཆོག་གིས་ད་ལྟ་བར་དུ་དཀའ་ལས་བརྒྱབ། གོང་ས་མཆོག་གིས་ད་ལྟ་བར་དུ་ཁྱོད་རང་ཚོ་ལ་ཡ་རབས་སྤྱོད་བཟང་། འོ་ད་རྦད་དུ་ག་ལབ་དགོས་རེད་ད། ང་རང་ཚོ་གི་བོད་པའི་སྤྱི་ཚོགས་འདི་ཨ་ནི་རྦད་དུ་མི་མ་འདྲ་འདྲ་ནང་མ་འདྲ་ཡ་ཅིག་ཡོད་རེད། བོད་མི་ལབ་ཡ་འདི་ཡ་རབས་སྤྱོད་བཟང་ཡོད་ལབ་ཡ་འདི་ལ་ཁྱོད་ཚོ་གི་2016་ལོ་ནས་བྱས་ཁྱོད་ཚོ་གི་འགོ་བཙུགས་ནས་དྲ་རྒྱ་ནང་ལ་གཏོར་རེད་ར། ད་རྦད་དུ་སྤྱི་ཚོགས་དྲ་རྒྱ་དེ་ཐག་དེ་ནས་ཁྱོད་ཚོ་གི་ཨ་ནི་ད་གཅིག་གཅིག་གཅིག་ཁོས་ཟ་ཡ་མང་དྲགས་སོང་། ངས་ཟ་ཡ་ཉུང་དྲགས་སོང་། ཁོ་ལ་ཁོ་རྐུ་ཇག་ཡག་རག་གི་འདུག་ང་ལ་རག་གི་མི་འདུག་ལ་རྩོད་རྒྱག་གི་འདུག་མི་འདུག་ཁྱོད་ཚོ་བོད་སྤྱི་པ་ལ་དཀའ་ལས་ག་རེ་རྒྱག་ཡོད། གལ་རྐུ་ཅིག་རྒྱག་གི་མི་འདུག་ཁྱོད་རང་ཚོ་སོ་སོའི་ལྟོ་གོས་འཚོལ་རོགས་བྱས་ན་ཁྱོད་རང་ཚོ་ཨའུ་ཙི་རེད་ད། སོ་སོ་གི་གྲོད་ཁོག་དེ་གྲོད་ཁོག་རྒྱག་ཐུབ་རོགས་བྱས་ན་ཨའུ་ཙི་བྱས་ནས་བསྡད་ཀྱི་འདུག་དེ་ཡིན་དུས་ཙམ་པ་ལ་བོད་ནང་གི་བོད་མི་དེ་ཚོ་ལ་ཁྱོད་ཚོ་གི་སྐད་ཆ་ཆབ་སྲིད་སྒང་ལ་སྐད་ཆ་བཤད་དགོས་མེད་ལ། ཁོང་ཚོ་ལ་ཡང་ཨ་ནི་ཇུས་གཏོགས་མ་བྱེད་རོགས་ཞེས་ཞུ་ཡ་ཡིན་ར། ཨ་ནི་ཁྱོད་ཚོ་ལ་ནི་མེད་ད་ར། བོད་པ་གི་ལོ་རྒྱུས་བཤད་ཤོག་ལབ་ན་རྗེས་རབས་ལོ་རྒྱུས་བཤད་ཤོག་ལབ་ན་ཁྱོད་ཚོ་ལ་མེད། བོད་པ་གི་ཆེད་དུ་ཨ་ནི་བོད་པ་གི་ཆོས་དང་རིག་གཞུང་གི་སྟངས་འཛིན་བྱེད་ཤོག་ལབ་ན་ཁྱོད་ཚོ་བྱེད་ཐུབ་ཀྱི་མེད། ཁྱོད་ཚོ་ལ་མེད་ད་ར། ཁྱོད་ཚོ་ལ་དངོས་གནས་མི་འདུག་ད། ད་མེད་པ་མཐོང་ཚར་ར་ཡ། ད་བོད་ནང་གི་བོད་མི་གི་ཨ་ནི་ལག་པ་ཤེས་ཚ་ལག་པ་དཔེ། ཁྱོད་ཚོ་བོད་ནང་བོད་མི་བཙོང་ཡ་ལ་ལས་སླ་བོ་རེད་ད། ཁྱོད་ཚོ་གི་བོད་ནང་གི་བོད་མི་དེ་ཚོ་ལ་བོད་ནང་ལ་ཅི་བྱེད་ཀྱི་འདུག་ལས་སུ་སོ་སོ་ཅིག་བཤད་ཡ་ཆེད་དུ་ཡོད་ཨ། དེ་འདྲ་མ་བྱེད་རོགས་གནང་ཞུ་ཡ་ཡིན་ར། བོད་ནང་བོད་མི་དེ་ཚོ་ཁ་ཁ་བཞག་རོགས་གནང་། ཨ་ནི་ད་ག་རང་ཡིན། གཞན་པ་གས་ཞུ་ཡ་མེད་ར། ཨ་ནི་ད་ལྟ་བོད་ནང་གི་ཨ་ནི་བོད་མི་དེ་ཚོ་གི་ད་ལྟ་རྡོག་རྩ་གཅིག་སྒྲིལ་བྱས་ནས་ཨ་ནི་ད་ལྟ་ཨ་ནི་ཕར་ཕྱོགས་ལ་དཀའ་ལས་ཞེ་པོ་རྒྱབ་གནང་གི་འདུག་ཚང་མ་ལ་ཐུགས་རྗེ་ཆེ་ཞུ་ཡ་ཡིན། ད་ག་ནང་བཞིན་གྱི་བཙན་བྱོལ་ནང་ལ་མཆོད་འབུལ་སྨོན་ལམ་བྱེད་མཁན་བོད་ནང་གི་བོད་མི་དེ་ཚོ་ལ་ཡ་ཨ་ནི་རྦད་དེ་མཆོད་འབུལ་སྨོན་ལམ་བྱེད་བྱས་ཨ་ནི་ད་ལྟ་དཀའ་ལས་རྒྱབ་གནང་གི་འདུག་དེ་ཚོ་ལ་ཐུགས་རྗེ་གནང་ཞུ་ཡ་ཡིན། ད་ཡིན་ནའི་ཡ། ད་ཁྱོད་ཚོ་གི་སོ་སོ་རྐུ་ཇག་དང་། སོ་སོ་ཡི་ཨ་ནི་ལྐོག་ཟ་རུལ་སུངས། སོ་སོ་འབག་གུ་བདག་ཡ། ཨ་ནི་གོང་ས་མཆོག་རྩ་ལ་བཞུགས་གི་བཞུགས་གི་རྐུ་མ་རྐུ་མཁན་དེ་ཚོ་གིས་ད་བོད་ནང་གི་བོད་མི་དེ་ཚོ་ལ་ཇུས་གཏོགས་མ་བྱེད་རོགས་གནང་ཞུ་ཡ་ཡིན་ར། ག་ལབ་ན་དེ་ཇུས་གཏོགས་བྱས་པ་ཡིན་ན་ཨ་ནི་བོད་ནང་བོད་མི་ལ་ཞེ་པོ་ཅིག་གནོད་ཀྱི་འདུག་དངོས་གནས་ལབ་ཡིན། ཨ་ནི་ད་ཨ་རི་གི་སྤྱི་ཁང་ཆུང་ཆུང་དེ་ལ་ཡ་ཨ་ནི་ལྐོག་ཟ་རུལ་སུངས་འདྲ་བོ་ཡོད་པ་བཤད་ཀྱི་འདུག་ད་དེ་འདྲས་རེད། ཁྱོད་ཚོ་ལ་འཇུ་ཡ་མེད། དེ་ཡིན་དུས་ཙམ་པ་ལ་བོད་ནང་གི་བོད་མི་དེ་ཚོ་ལ་སོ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 ་བསྡད་ས་ལ་བཞག་རོགས་གནང་ཞུ་ཡ་ཡིན་ད་འོ། ཨ་ནི་ཁྱོད་ཚོ་ཇུས་གཏོགས་མ་བྱེད་རོགས་གནང་ཞུ་ཡ་ཡིན། ཐུགས་རྗེ་གཟིགས།